猫也是这样子。 ཐའེ་ཝན་ནང་གཅེས་ཉར་སེམས་ཅན་ལ་དགའ་པོ་བྱེད་མཁན་མི་ཚོས་དམིགས་བསལ་ཁྱི་ཆུང་ཆུང་ལ་དགའ་པོ་བྱེད་ཀྱི་ཡོད་པ་རེད། གཅེས་ཉར་སེམས་ཅན་གྱི་བདག་པོ་ཁག་ཅིག་གིས་ཕྱི་ལོགས་ལ་འཆམ་འཆམ་ཕྱིན་པའི་སྐབས་ལ། ཁྱི་རྣམས་ལ་ཕྲུ་གུ་ནང་བཞིན་དུག་ལོག་གོན་གྱི་ཡོད་འདུག་ཀའོ་ཤིང་གི་མའོ་མའོ་ལིའི་ཟ་ཁང་ནང་མི་རྣམས་ཀྱིས་དགོང་མོའི་ཞལ་ལག་སྐབས་མཉམ་དུ་གཅེས་ཉར་སེམས་ཅན་ཁྲིད་ཡོང་གི་ཡོད་པ་དང་། ཡ་ཆིན་ཡུ་ཡིས་གཅེས་ཉར་སེམས་ཅན་མར་ཟེར་བའི་ཁྱི་ཆུང་ཆུང་གི་རིགས་ལ་ཟས་རྣམས་ངོ་སྤྲོད་བྱས་འདུག། What would you like? Would you like ཁྱེད་རང་གིས་ག་རེ་ཟ་འདོད་ཡོད། ཕག་ཤ། བྱ་ཤ། ཤ་བཀྲ། བར་གར་ག་རེ་ཟ་འདོད་ཡོད། Steak? ཉེ་འཁྲིས་ལ་ཡོད་པའི་ཧྥ་རན་སིའི་རྡོ་ཁྱིའི་རིགས་མིང་ལ་ཕོག་ཆོག་ཟེར་བ་ཞིག་ནང་མི་དང་མཉམ་དུ་བསྡད་ཡོད་པ་དང་། བདག་པོས་རང་ཉིད་ཉིན་གཅིག་ལ་ལས་ཀ་ཆུ་ཚོད་མང་པོ་བྱེད་ཀྱི་ཡོད་པ་དང་འདྲ་བར་ཁྱི་ལ་ཡང་དེ་མཚུངས་ཡིན་པ་ཤེས་ཏེ། དམིགས་བསལ་ཞལ་ལག་ཁྱི་ལ་ཡོང་འབབ་ཡོད་རེད་ཅེས་བརྗོད་འདུག། ཡུ་ནིས་ལ་བདག་པོའི་ངོ་ཤེས་ཁྱི་ཕོག་ཆོག་ཡུན་རིང་པོ་ཞེ་དྲག་ནང་ལ་བསྡད་དགོས་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་བདག་པོ་ག་དུས་ཡིན་ན་ཡང་ལས་ཀ་བྱེད་ཀྱི་ཡོད་རེད། མའོ་མའོ་ལིའི་ཟ་ཁང་ལས་བྱེད་ཚོས་མི་རྣམས་ལ་རྒྱ་མཚོའི་ཞལ་ལག་ཐེངས་དང་པོ་བཀྱགས་པ་དང་། དེ་བཞིན་ཁྱི་ཚོ་ལ་ཤ་ལེབ་དང་ཚལ་རླངས་བཙོས་བརྒྱབ་པ་བཀྱགས་པ་དང་། བདག་པོ་ཚོར་ལག་ཆ་སྤྲད་དེ་སེམས་ཅན་ཆུང་ཆུང་ལ་ཟས་ཆུང་དུ་གཏོང་རྒྱུ་ལས་སླ་རུ་བཏང་ཡོད་པ་རེད། ཁྱི་ཚོས་སོ་སོའི་ཁ་ལག་ཟས་ཚར་བའི་རྗེས་ལ་ཕན་ཚུན་རྗེས་འདེད་གཏོང་རེས་བྱས་པ་དང་། ཅོག་ཙེའི་འོག་ལ་རྩེད་མོ་རྩེད་པ། རྒྱུག་པའི་སྐབས་ལ་མིའི་རྐང་པ་དང་རྐུབ་བཀྱག་གི་རྐང་པར་འཁེལ་གྱི་ཡོད་པ་རེད། མར་སི་གིས་ཐོག་མར་ཐེ་ཚོམ་ཏོག་ཙམ་བྱས་པ་དང་། དེ་རྗེས་ཁྱི་གཞན་དང་མཉམ་དུ་རྩེད་མོ་རྩེས་འདུག། མི་ཚོས་ཞལ་ལག་གི་རིན་པ་སྤྲད་པའི་སྐབས་ལ། ཟ་ཁང་གི་ལས་བྱེད་ཀྱིས་ཡ་ཆིན་ཡུས་ལ་མའོ་མའོ་ལིའི་ཟ་ཁང་སྐད་གྲགས་ག་རེ་བྱས་ནས་ཡོད་པའི་སྐོར་ལ་འགྲེལ་བཤད་བརྒྱབ་འདུག། In recent years, there are more people wanting ཉེ་ཆར་ལོ་ཁ་ཤས་ནང་ལ་གཅེས་ཉར་སེམས་ཅན་འཚོ་འདོད་ཡོད་མཁན་མི་མང་པོ་འདུག། འདི་ནི་མི་སྒེར་སོ་སོའི་གནད་དོན་ཞིག་ཀྱང་རེད། བྱེད་དུས་གཅེས་ཉར་སེམས་ཅན་ལ་དགའ་པོ་བྱེད་མཁན་ཚོས་དངོས་གནས་དགའ་པོ་བྱེད་ཀྱི་ཡོད་རེད། ཟ་ཁང་འདིའི་ནང་ལ་གཅེས་ཉར་སེམས་ཅན་རིགས་ག་འདྲས་ཡོད་ན་ཡོང་ཆོག་པ་རེད་འདུག། One time there's an alligator. སྐབས་ཅིག་ལ་ཟ་ཁང་ནང་ལ་ཆུ་སྲིན་ཁྲིད་ནས་ཡོང་མཁན་ཞིག་འདུག། ཟ་ཁང་ནང་ལ་མི་ཚོས་ཞི་མི་ཡང་ཁྲིད་ཡོང་གི་ཡོད་པ་རེད། Feels free to roam around with the dogs and གལ་སྲིད་སོ་སོའི་ཞི་མི་ཡིས་ཁྱི་དང་མཉམ་དུ་རྩེད་མོ་རྩེ་འདོད་ཡོད་ན་རྩེ་ཆོག་གི་རེད། ཡང་གྲོང་ཁྱེར་ཀའོ་ཤེན་ནང་ཞི་མི་ཁོ་ནའི་ཆེད་དུ་བཙུགས་པའི་ཇ་ཁང་ཡོད་པའི་ནང་ལ་བདག་པོ་དང་ཞི་མི་ཚོ་ཁྱི་དང་འབྲེལ་བ་མེད་པར་ལྷོད་ལྷོད་བྱས་ཆོག་གི་ཡོད་པ་རེད། དེང་སང་ཐའེ་ཝན་ནང་ལ་མི་མང་པོས་གཅེས་ཉར་སེམས་ཅན་རིགས་འདྲ་མིན་སོ་སོའི་ནང་མི་ལྟ་བུ་གཅེས་སྐྱོང་བྱེད་བཞིན་ཡོད་པ་རེད། ཐའེ་ཝན་གྱི་ཀའོ་ཤིང་ནས་ཤེ་ལི་ཤི་ལན་ཌར་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།